པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ནུས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན། དེའི་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱི་བ་ཉིད་ནི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་གསན་པའི་ཁོང་དུ་ཆུད་པ་རྣམས་ཀྱང་ལེགས་པར་གསལ་བཏབ་ནས་གསན་པར་གནང་བར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ནི། རྒྱལ་སྲས་བྱང་ཆུབ་སེམས་དཔའ་ཞི་བ་ལྷ་ཡིས་མཛད་པའི། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་འདི་ཉིད་ལ། ལེའུ་10་ཡོད་པ་ལས། ལེའུ་10་ས་བཅད་བཞིའི་ཁོངས་སུ་བསྡུས་ནས་བསྟན་པ་ལས། དེ་ནི་ད་ས་བཅད་གསུམ་པ་གི་སྐབས་ཀྱི་ཤེས་རབ་ལེའུ། དེ་ལ་ཤེས་རབ་ཅེས་པ་མདོར་བསྡུས་པ་དང་དེ་ཉིད་རྒྱས་པར་བཤད་པ་གཉིས་ཡོད་པ་ལས། རྒྱས་བཤད། དེ་ལ་དེ་ནི་ལྟ་བ་གཏན་ལ་ཕབ། སྒོམ་པ་ཉམས་སུ་བླང་། གཏན་ཚིགས་ཀྱི་སྒྲོ་འདོགས་བཅད། སྟོང་ཉིད་རྟོགས་པའི་བྱེད་ལས་ཟེར་ནས་རྣམ་པ་བཞི་ཡོད་པ་གི་ནང་ནས། ད་དེ་རིང་སྟོང་ཉིད་རྟོགས་པའི་བྱེད་ལས་ཟེར་གྱི་དེ་སླེབས་པ་རེད། སྟོང་ཉིད་རྟོགས་པའི་བྱེད་ལས། སྟོང་ཉིད་རྟོགས་པའི་བྱེད་ལས་ཟེར་ན་ག་རེ་རེད་ཟེར་ན། སྟོང་ཉིད་ཚད་མཐོན་པོ་རྟོགས་མཁན། སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ལྟ་བུ་ཡིན་ན། དེ་ནས་མཉམ་བཞག་གི་སྒོམ་སྐབས་སུ་ཡིན་པ་རེད། ད་རྗེས་ཐོབ་འགྲོ་འཆག་ཉལ་འདུག་སྤྱོད་ལམ་གང་སྐབས་སུ་ཡིན་ན་ཡང་། ཡིད་ཐ་འཇིག་རྟེན་ཆོས་བརྒྱད་མགོ་སྙོམས་བྱེད་ཀྱི་རེད། འཇིག་རྟེན་ཆོས་བརྒྱད་ཟེར་དུས། རང་ལ་བསྟོད་པ་ཕུལ་བ་ཡིན་ན་དགའ་ཡོང་ཡ་དང་། རང་དང་རང་གི་ཕྱོགས་ལ་སྙན་པ་ཐོབ་པ་ཡིན་ན་དགའ་ཡོང་ཡ་དང་། དེ་ག་ནང་བཞིན་གྱི་ཅིག་སྨད་པ་བྱེད་པ་དང་སྡུག་བསྔལ་མྱོང་བ་ཡིན་ན་སྡུག་ཡོང་ཡ་དེ་འདྲས་མེད་པ། འོ་དགའ་སྡུག་མེད་པ། རེ་དོགས་མེད་པ་ཟེར་གྱི་དེ་ཡོང་གི་ཡོད་རེད། ཡོན་ཏན་གཅིག་དེ་རེད། གཉིས་པ་དེ། དེ་ནས་དེ་མ་རྟོགས་པའི་གི་སེམས་ཅན་ལ་སྙིང་རྗེ་ཆེན་པོ་སྐྱེས་ནས། སྟོང་ཉིད་མ་རྟོགས་པའི་གི་སེམས་ཅན་རྣམས་ཀྱིས་ག་རེ་བྱེད་ཀྱི་རེད་ཟེར་ན། དངོས་པོ་འདི་དག་ཐམས་ཅད་བདེན་གྲུབ་ཡོད་པ་ཉིད་དུ་ཞེན་ནས། དེའི་རྐྱེན་པས་གི་དེ་ནས་ཅིག་ཆགས་སྡང་མང་པོ་བྱེད། བླང་དོར་མང་པོ་བྱེད། རེ་དོགས་མང་པོ་བྱས་ནས་སྡུག་བསྔལ་མྱོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་གི་སྡུག་བསྔལ་མྱོང་གི་ཡོད་པ་དེ་ད་གཟིགས་ནས་དེ་ལ་དུས་རྒྱུན་དུ་སྙིང་རྗེ་སྐྱེ་གི་རེད། དེ་རེད། ད་མཉམ་བཞག་ཏུ་འཇིག་རྟེན་ཆོས་བརྒྱད་མགོ་སྙོམས། རྗེས་ཤུལ་གྱི་གནས་སྐབས་ཀྱི་ཚེ་ན། སེམས་ཅན་ཐམས་ཅད་མ་གཅིག་པའི་བུ་ནང་བཞིན་གྱི་བརྩེ་བ་སྙིང་རྗེ་ཆེན་པོ་རྩོལ་མེད་དུ་སྐྱེ་བ། རྩོལ་མེད་ཟེར་དུས། འབད་རྩོལ་བྱས་ནས་སྙིང་རྗེ་སྐྱེ་དགོས་བསམ་གྱི་མེད་པ། ཁོ་རང་བཞིན་གྱིས་སྙིང་རྗེ་ཆེན་པོ་སྐྱེ་དགོས་ཀྱི་རེད་ཟེར། དེ་རེད། དེ་ག་ནང་བཞིན་གྱི་ད་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་རེད་མ་གཏོགས་སྟོང་ཉིད་སྒོམ་མཁན་ལ་དེ་འདྲའི་ཡོན་ཏན་མེད་པ་རེད་པས། ཡང་དེ་མི་དགོས་པ་རེད་པས་ཟེར་ན་དེ་འདྲ་མ་རེད། དཔེར་ན་ད་ང་རང་ཚོ་ཡིན་ན་ཡང་དེ་དགོས་ཀྱི་ཡོད་རེད། ད་སྟོང་ཉིད་ད་ལྟ་ཐོས་བསམ་གཏན་ལ་ཕབ་ནས། ལྟ་བ་གཏན་ལ་ཕབ། སྒོམ་པ་ཉམས་སུ་ལེན། དེ་འདྲ་བྱས་ནས་སྟོང་ཉིད་ལ་གོ་བ་འདྲ་བོ་སྐྱེས་སོང་ན། དེ་ནས་སྟོང་ཉིད་གོ་བ་སྐྱེས་ནས་ད་ལྟ་དཔེར་ན་ང་ཚོ་འཛིན་གྲྭ་གི་སྒོམ་རྒྱབ་པའི་སྐབས་ཡིན་ན་རེད། འཛིན་གྲྭ་ཁང་པའི་གི་ནང་དུ་སློབ་ཁྲིད་བྱེད་པའི་སྐབས་སུ་ཡིན་ན་རེད། རྩོད་པ་རྩོད་པའི་སྐབས་སུ་ཡིན་ན། སྟོང་ཉིད་ལ་གོ་བ་འདྲ་བོ་རྙེད་སོང་ན། དེ་ནས་ཆོས་ཐམས་ཅད་སྟོང་པ་ཉིད་ཡིན་དུས་རྗེས་ཐོབ་ཀྱི་སྐབས་སུ་ཡིན་ན་ཡང་ད་ཅིག་རེ་དོགས་ཆུང་རུ་བཏང་ཐུབ་ད། བདེན་འཛིན་ཆུང་རུ་བཏང་ཐུབ་ད། འོ་དེ་འདྲའི་བྱེད་དགོས་པས། འཇིག་རྟེན་ཆོས་བརྒྱད་ཆུང་རུ་བཏང་ཐུབ་ད། དེ་མ་རྟོགས་པའི་སེམས་ཅན་ལ་ཡང་རྩོལ་མེད་ཀྱི་སྙིང་རྗེ་ཆེན་པོ་སྐྱེ་ཟེར་དུས་དཀའ་ལས་ཁག་པོ་རེད་དེ། འབད་རྩོལ་དང་བཅས་པའི་སྒོ་ནས་སྙིང་རྗེ་སྐྱེ། འོ་དེ་འདྲའི་བྱེད་དགོས་ཀྱི་རེད་ཟེར། ད་དོན་དག་དེ་བཤད་ཀྱི་ཡོད་རེད། དེ་བྱེད་དུས། དེ་ལ་ཁ་སང་ང་ཚོ། རེད་ད། སྙིང་རྗེ་ཆེན་པོ་དེ་སྐྱེ་ས་གི་འཁོར་བའི་གི་སེམས་ཅན། ཚེ་འདི་གི་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་དགོས་ཡ། དེ་ནས་སྐྱེ་བ་རྗེས་མ་རྗེས་མ་གི་ཡང་ནས་ཡང་དུ་གི་སྐྱེ་བ་ཡང་ནས་ཡང་དུ་ལེན་བསྡད་མཁན་གྱི་སེམས་ཅན་ལ་སྙིང་རྗེ་སྐྱེ་དགོས་ཡ། དེ་ནས་སྐྱེ་བ་རྒྱུན་མ་ཆད་པ། འཁོར་བའི་གི་སེམས་ཅན་རྣམས་ལ་སྙིང་རྗེ་སྐྱེ་དགོས་ཡ། འོ་དེ་འདྲ་བཤད་གི་རེད། དེ་ཡིན་དུས། ད་དེ་རིང་། དེ་ཡང་ངན་སོང་ཆེན་པོར་ནི། ལྷུང་ཕྱིར་བདུད་ནི་བརྩོན་པར་བྱེད། དེར་ནི་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། ད་དེ་ལ་དེར་ཟེར་ཏེ་ད་འགྲོ་མི་དེ་ལ་དེར་ཟེར་ན་འཁོར་བའི་གི་གནས་དེ་ལ་ནི་ཟེར། འཁོར་བའི་གི་གནས་ཁམས་གསུམ་འཁོར་བའི་གི་གནས་དེ་ལ་ནི། དེ་ལ་ཡང་ནི། དེ་ནས་ངན་སོང་ཆེན་པོར་ལྷུང་བའི་གི་ཆེད་དུ། ད་འཁོར་བའི་གི་གནས་སུ་ལྷུང་ཚར་དུས། ཅིག་ངན་སོང་རྣམས་སུ་སྐྱེས་མེད་ན་ཡང་མི་འདྲ་བོ་ཞིག་སྐྱེས་ཡོད་ན་ཡང་། དེ་ནས། ངན་སོང་ལ་སོགས་པའི་ལྷུང་བའི་ཆེད་དུ། བདུད་ནི་བརྩོན་པ་བྱེད། བདུད་ཟེར་ན་སྡིག་པ་མང་པོ་བྱེད། བདུད་སྡིག་ཏོ་བྱེད་ཟེར་ནས། ངན་སོང་དུ་ལྷུང་བའི་གི་ཆེད་ཀྱི་ལས་ཀ་མང་པོ་བྱེད་ཀྱི་རེད། དེ་བཞིན་དུ་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་བར་དཀའ། ད་འཁོར་བའི་གི་གནས་ཟེར་ས་དེའི་ནང་དུ་འགྲོ་བ་ཡིན་ན། ལམ་ལོག་པ་ཟེར་གྱི་དེ་དཔེ་མང་པོ་རེད། ལམ་ལོག་པ་ཟེར་གྱི་རེད་བ། ལམ་ལོག་པ་ལ་བཀོད་པ་ཟེར་ན། ད་དཔེར་ན། ཆོས་ཁས་མ་ལེན་ནས། དེ་ནས་ཀྱི། ལྷ་མིན་འདྲེ་མིན་གྱི་མི་དེ་འདྲའི་གི་ལྟ་བ་དང་མཐུན་པ་ཞིག་ནས་ལམ་ལ་ཞུགས་སོང་ན་དེ་ཡང་ལོག་པ་རེད། དེ་ནི་ཆོས་ལ་ཞུགས་པ་ཡིན་ན་ཆོས་ཡང་དག་པ་ལ་ཞུགས་མ་ཤེས་ནས་ཆོས་ལོག་པ་ལ། ཆོས་ལོག་པ་ལ་དེ་འདྲ་ཞུགས་སོང་ན་དེ་ནི་སོ་སོ་དཀའ་ལས་རྒྱག་ཡ། ཆོས་ཀྱི་ཆེད་དུ་དཀའ་ལས་རྒྱག་ཡ་ཚང་མ་དོན་མེད་རེད་ནས་ལམ་ལོག་པ་ལ་ཞུགས་སོང་བ་རེད། དེ་དུས་ལོག་པའི་ལམ་མང་པོ་ཡོད་རེད། དེ་ནི་ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། ད་དེ་ལོག་པའི་ལམ་ག་རེ་ཡང་དག་གི་ལམ་ག་རེ་ཡིན་བལྟ་དགོས་ན་དེ་འདྲ་ཡང་ཤེས་ཁག་པོ་རེད། རེད་བ། ད་དཔེ་ཆ་འདྲ་བོ་གང་ཡང་བལྟ་མ་མྱོང་མཁན་ཁྱིམ་པ་ཕོ་མོ་འཇིག་རྟེན་ཁྱིམ་པ་ཕོ་མོ་ཡིན་ན། དེ་ནི་ཆོས་ཟེར་གྱི་དེ་གྲགས་པའི་རྗེས་འབྲང་བྱས་ནས་འདི་ཆོས་རེད་ཟེར་ན་ང་ཚོའི་ཕ་མ་གི་ཆོས་འདི་རེད་རེད་ཟེར་རྒྱུགས་འགྲོ་རེད་མ་གཏོགས་པའི་ཡང་དག་པ་གང་ཡིན། ལོག་པ་གང་ཡིན་བརྟག་དཔྱད་བྱེད་ཤེས་ཀྱི་ཡོད་མ་རེད་བ། རྨོངས་དད་ཀྱི་སྒོ་ནས་རྒྱུགས་འགྲོ་གི་རེད། རང་བཞིན་གྱི་གང་། འོ་དེ་འདྲ་བྱེད་དུས། ཐེ་ཚོམ་ལས་ཀྱང་བརྒལ་བ་དཀའ། ད་ཅིག་ཐེ་ཚོམ་ཅིག་ཡོད་ན་ཡང་ཐེ་ཚོམ་ཆོད་ཐུབ་ཀྱི་ཡོད་མ་རེད། ཡང་དག་གང་ཡིན། རྫུན་མ་དེ་གང་ཡིན་ཤེས་མ་ཐུབ་པ་ཅིག་ད་འཛམ་གླིང་ལ་ཆོས་དཔེ་མང་པོ་ར་ཆོས་ལུགས་མང་པོ་ར། དེ་ཡིན་དུས་ཆོས་ལུགས་ད་གཅིག་མིན་ན་གཅིག་ཡང་རྒྱུགས་འགྲོ་གི་ཡོད་རེད། ཡང་དག་པའི་ཆོས་དེ་ལ་འཇུག་ཤེས་ཀྱི་ཡོད་མ་རེད། དེ་འདྲའི་བྱེད་དུས་སླར་ཡང་དར་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ད་དེ་འདྲའི་བྱེད་དུས་ཚེ་འདི་ལ་རེ་བ་ཡང་དག་པའི་གི་ལམ་ཆོས་འདྲ་བོ་ཅིག་མ་རྙེད་ན། ད་སྐྱེ་བ་རྗེས་མ་གི་མི་ལུས་ཐོབ་ནས་ཆོས་བཤད་གི་ཡིན་ཟེར་ན་དཔེ་དཀའ་ལས་ཁག་པོ་རེད། སྐྱེ་བ་རྗེས་མ་མི་ལུས་ཐོབ་གི་ཡོད་ཐོབ་གི་མེད་ག་ཤེས། ཐོབ་གི་ཡོད་པའི་གི། ཐོབ་གི་ཡོད་པའི་གི་དབང་བཏང་པ་ཡིན་ན་ཡང་། ཡང་སྐྱེ་བ་རྗེས་མ་ཆོས་ཡོད་ས་ཅིག་ལ་སྐྱེ་གི་ཡོད། ཆོས་མེད་ས་ཅིག་ལ་སྐྱེ་གི་ཡོད། རེད་བ། མི་ལུས་འདྲ་བོ་ཐོབ་གི་ཡོད་ན་ཡང་། ཆོས་རྒྱུགས་སྒྲུབ་པའི་གི་གོ་སྐབས་རག་གི་ཡོད་རག་གི་མེད་ཧ་མ་གོ་ཡ་ཅིག་རེད། སླར་ཡང་དར་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། དེ་ག་ནང་བཞིན་གི། སངས་རྒྱས་འབྱུང་བ་ཟེར་གྱི་དེ་ཡང་ཤིན་ཏུ་དཀོན་པོ་རེད། ད་ལྟ་ཁ་སང་སྤྱོད་འཇུག་གོང་ནས་བཤད་སོང་ང་། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་པ་དང་། དགེ་གང་རུང་བ་འདི་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར་ཟེར། འདི་འདྲ་བོ་དེ་ཤིན་ཏུ་དཀོན་པོ་རེད་ཟེར། སངས་རྒྱས་འབྱུང་བ་དང་། མི་ལུས་ཐོབ་པ་དང་། མི་ལུས་ཐོབ་པ་མ་ཟད་པའི་གི་དེ་ནི་དགེ་བ་ལ་གང་དུ་རུང་བ། སོ་སོ་གི་ཅིག་དབང་པོ་ཡོངས་སུ་ཚང་བ། གཟུགས་པོ་གི་ཅིག་ལས་ཀ་ག་རེ་བྱས་ན་ལས་ཐུབ་ཡ། བསམ་བློ་ག་རེ་ཡིན་ན་བཏང་ཐུབ་ཡ་གི་གནས་སྐབས་འདི་འདྲ་བོ་དེ་ཤིན་ཏུ་དཀོན་པོ་རེད། འོ་དེ་གསུངས་པ་ལྟར་ཀྱང་སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ་ཟེར། སངས་རྒྱས་འབྱུང་བ་དང་། སངས་རྒྱས་འབྱུང་བ་ཡིན་ན་ཡང་སངས་རྒྱས་རྙེད་པ་ཡང་ཤིན་ཏུ་དཀའ་བ་རེད། ད་སངས་རྒྱས་བྱུང་དུས་ད་ལྟ་འཛམ་གླིང་དུ་དུས་ཚོད་འདིར་སངས་རྒྱས་བྱུང་ནས་སངས་རྒྱས་ཀྱི་བསྟན་པ་གནས་བསྡད་ཡོད་རེད་དེ། སངས་རྒྱས་ཀྱི་ཆོས་ཉན་མཁན་དཔེ་ཉུང་ཉུང་རེད་བ། ནང་པ་གི་ཆོས་ལ་འཇུག་མཁན་དཔེ་ཉུང་ཉུང་རེད། དེའི་ནང་ནས་ཀྱང་ད་ཆོས་ཡང་དག་པ་བྱེད་མཁན་ཟེར་གྱི་དེ་དཔེ་དཀོན་པོ། ཆོས་ལ་ཆོས་བྱེད་ཀྱི་ཡིན་ཟེར་གྱི་ཙམ་རེད་མ་གཏོགས། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་སྒྱུ་མར་འགྱུར་ཟེར། ད་འདི་འདྲ་བྱས་ཏེ་ཉོན་མོངས་པ་དེ་ཆུ་བོ་ནང་བཞིན་ཅིག་རེད། ཆུ་བོ་ཟེར་ན་རྒྱུན་མ་ཆད་པ། ཆུ་ཆེན་པོ་དེ་ཁོ་རྒྱུན་མ་ཆད་པར་འགྲོ་བསྡད་ཀྱི་འདུག་བ། དེ་ག་ནང་བཞིན་ང་ཚོ་གི་འཁོར་བའི་གི་གནས་སུ་སོ་སོ་སྐྱེ་བོ་དེ་ཚོ་ག་འདྲ་ཡོད་ཟེར་ན། ཉོན་མོངས་པ་དེ་རྒྱུན་མ་ཆད་པ་ཅིག་ཡོང་བསྡད་མཁན་ཅིག་རེད། ག་དུས་ཡིན་ན་ཉོན་མོངས་པ་སྐྱེ་བསྡད་མཁན་ཅིག་ཡང་ན་ཆུ་བོ་ཟེར་གྱི་དེ་ག་ག་རེ་བཤད་ཀྱི་རེད་ཟེར་ན། ཆུ་གི་ནང་དུ་ཁྱེར་སོང་ན་རེད་བ། ཆུ་གི་མར་ཐུར་འཁོར་མ་ཐུབ་ཡར་འཁོར་ཡ་ཡོད་མ་རེད། མར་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 འཁོར་འགྲོ་གི་རེད། དེ་ག་ནང་བཞིན་ཉོན་མོངས་པའི་གི་དབང་དུ་གྱུར་སོང་ན་མར་མར་མར་སྡུག་སྡུག་སྡུག་ཟེར་མར་སྡུག་བསྔལ་མར་རྒྱག་གི་རེད་མ་གཏོགས་ཡག་པོ་ཡར་ཁྲིད་ཡ་ཡོད་མ་རེད། ལ་ལ་ཡར་ཁྲིད་གི་མ་རེད། ད་ཉོན་མོངས་པ། ཉོན་མོངས་པའི་གལ་སྲིད་ཤུགས་ཆེན་པོ་ཡོད་ན་མར་ཐུར་ཁྲིད་འགྲོ་གི། མར་མར་ཁྲིད་འགྲོ་གི། ངན་སོང་གི་མར། འོ་དེ་ཉོན་མོངས་ཟེར་གྱི་དེ་ཆུ་བོ་ནང་བཞིན་རེད། དེ་འདྲ་བོ་དེ་ཤིན་ཏུ་སྤང་དཀའ་བ་ཅིག་རེད། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཆུ་བོ་ཆེན་པོ་གཅིག་གིས་ཁྱེར་སོང་ན། དེ་ལས་སླ་པོ་མི་གཅིག་འདྲ་རྒྱབ་ཏུ་མ་ཚུར་ཡོང་ཐུབ་མ་རེད་བ། དེ་ག་ནང་བཞིན་ཉོན་མོངས་པའི་ཆུ་བོ་ཆེན་པོ་གཅིག་གི་ནང་ལ་ང་ཚོས་ཐིམ་བསྡད་པ་ཡོད་དུས། དེའི་གི་དབང་དུ་ཤོར་སོང་བ་ཡིན་དུས་ཤིན་ཏུ་དེ་སྤང་ཁག་པོ་རེད་གསུངས། ཨེ་མ་སྡུག་བསྔལ་སྒྱུ་མར་འགྱུར། ཨེ་མར་ཞེས་ད་ཅིག་སྙིང་རྗེ་གི་ཚིག་གི་སྒོ་ནས། སྡུག་བསྔལ་སྒྱུ་མར་ཟེར་ན་རྒྱུན་མ་ཆད་པར་འབྱུང་རྒྱུ་ཅིག་འཁོར་བའི་སེམས་ཅན་དེ་རྣམས་དེ་འདྲ་རེད་བསམ་ནས་དེ་ནི་སྙིང་རྗེ་བྱེད་དགོས་ཀྱི་ཡོད་རེད། འཁོར་བའི་སེམས་ཅན་འདི་དག་སྡུག་བསྔལ་འདི་འདྲ་བ་ཅིག་མྱོང་གི་རེད་བསམ། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་མཐོང་གང་ཡིན་པ། སྡུག་བསྔལ་ཆེན་པོའི་གནས་འདི་དག་ཀྱི་ཧུད་མྱ་ངན་བྱ་བར་འོས། ད་དེ་འདྲ་བོ་ཤིན་ཏུ་སྡུག་བསྔལ་བ་ཡིན་ན་ཡང་། སྡུག་བསྔལ་ལ་སྡུག་བསྔལ་ཡོད་པ་རང་གིས་མི་མཐོང་ནས་རང་སྡུག་མི་མཐོང་བ་གང་ཡིན་པ། རང་སྡུག་མི་མཐོང་གང་ཡིན་པ། འོ། རང་གི་སྡུག་བསྔལ་མི་མཐོང་བ་གང་ཡིན་པ་དེ། དེ་ནས་སྡུག་བསྔལ་ཆུ་བོ་གི། སྡུག་བསྔལ་ཆུ་བོ་གནས་འདི་གནས་ད་ལྟར། ཀྱི་ཧུད་མྱ་ངན་བྱ། སྡུག་བསྔལ་གྱི་ཆུ་བོ་རྒྱ་མཚོ་ལྟ་བུའི་གི་ནང་དུ་གནས་པ་འདི་དག་སྡུག་བསྔལ་ཡོད་ན་ཡང་སྡུག་བསྔལ་གྱི་གནས་སུ་ལྷུང་དུ་ཡོད་ན་ཡང་སྡུག་བསྔལ་ཡོད་པ་མི་ཤེས་པ། ཀྱི་ཧུད་མྱ་ངན་བྱ་བར་འོས་ཞེས་བྱ་བ། སྡུག་བསྔལ་ཟེར་གྱི་དེ། སྡུག་བསྔལ་རགས་པ་དང་སྡུག་བསྔལ་ཕྲ་བོ་ཡོད་རེད་བ། སྡུག་བསྔལ་རགས་པ་དེ་ཚོ་ད་ཤེས་སླ་པོ་རེད། མི་ལ་ཅིག་སྡུག་བསྔལ་འཕྲད་ཡ་ཡོད་རེད་བ། ནད་ན་ཚ་ཡོང་ཡ། ཨ་ནི་རྐྱེན་ཆག་སྒོ་ཡོང་ཡ། ཟས་གོས་མི་རྙེད་ཡ་ལ་སོགས་པའི་སོ་སོ་གི་ཅིག་གཉེན་མཛའ་བཤེས་ཤི་ཡ་གི་སྡུག་བསྔལ་འདི་ཚོ་རགས་པ་རེད། ཡིན་ན་ཡང་ནམ་རྒྱུན་དུ་མི་ལ་སྡུག་བསྔལ་གང་ཡོད་པ་དེ་ཧ་གོ་གི་ཡོད་མ་རེད། ད་ང་ཚོ་དེ་ནམ་རྒྱུན་ཅིག་དཀའ་ངལ་འདྲ་བོ་ཟ་ཡ་འཐུང་ཡ་གི་དཀའ་ངལ་མེད། དེ་ནི་ཅིག་དེ་འདྲའི་བསྡད་དུས་སྡུག་བསྔལ་གང་ཡང་མེད་སྣང་ཤར་གི་ཡོད་རེད། ཡིན་ན་ཡང་སྡུག་བསྔལ་མང་པོ་ཡོད་རེད། ད་ལྟ་འདི་ནས་བཤད་པ་ནང་བཞིན་གྱི་འཁོར་བའི་གི་གནས་སུ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་དེ་ཡོད་ཡོད་པ་རེད། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཡོད་ཡོད་པ། སུ་ཡིན་ན་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་མཁན་ཡོད་མ་རེད། འོ་དེ་མ་ཟད་པའི་གི་དེ་ནས་སྡུག་བསྔལ་མྱོང་རྒྱུ་གི་ལས་མང་པོ་བསགས་ཀྱི་རེད། ང་ཚོ་ད་ལྟ་མ་འོངས་པ་སྡུག་བསྔལ་མྱོང་རྒྱུ་གི་ལས་མང་པོ་བསགས་ཀྱི་རེད། འོ་དེ་འདྲ་བྱེད་དུས་གང་ལྟར་ཡང་ཅིག་དཀའ་ངལ་ཅིག་གི་ནང་ལ་གནས་བསྡད་ཡོད་རེད། འཁོར་བའི་གི་གནས་ཟེར་གྱི་དེ་ལ་རེད་བ། སྡུག་བསྔལ་ད་ལྟ་མེད་ན་ཡང་ད་ལྟ་ཡོང་རྒྱུ་ལྟ་བུ། འབྱུང་རྒྱུ་ལྟ་བུ། འོ་དེ་འདྲའི་གི་གནས་སུ་ལྷུང་བསྡད་པ། འཁོར་བའི་གི་གནས་དེ་ཚོ་གི་སྡུག་བསྔལ་ཡོད་པ་ཧ་གོ་གི་ཡོད་མ་རེད་ཟེར། ཤེས་ཀྱི་ཡོད་མ་རེད་ཟེར། དེ་དག་ཤིན་ཏུ་སྡུག་བསྔལ་རང་མཐོང་མི་མཐོང་གང་ཡིན་པ། སྡུག་བསྔལ་ཆུ་བོ། སྡུག་བསྔལ་ཆུ་བོ་གནས་འདི་དག་ཀྱེ་ཧུད་མྱ་ངན་བྱ་བ་ཡོད། ཀྱེ་ཧུད་ཞེས་བྱ་བ་སྨྲེ་སྔགས་ཀྱི་ཚིག་གི་སྒོ་ནས་དེ་ཚོ་ལ་མྱ་ངན་བྱ་བའམ་སྙིང་རྗེ་བ། སྡུག་བསྔལ་འདུག་བསམ་ནས་བསམ་ཤེས་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རང་བཞིན་རེད་བསམ་ནས་བྱ་བར་རིགས་པ་ཞིག་ཡིན་ཞེས། དེ་ཡང་དཔེར་ན་ག་འདྲ་རེད་ཟེར་ན། དཔེར་ན་འགའ་ཞིག་ཡང་ཡང་ཁྲུས་བྱས་ཏེ་ཡང་ཡང་མི་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་དེ་བླང་ཞེས། དཔེར་ན་འགའ་ཞིག་གིས་གཟུགས་པོ་ཁྲུས་བྱས་ཟེར་དུས་ཆུ་གྲང་མོ་ནང་འཛུལ། དེ་འདྲ་ཞིག་འདུག་ཁ་ཤས་དེ་ཚོ་ཆུ་གྲང་མོ་ནང་དཔེ་གྲང་མོ་གྲང་མོ་འཛུལ། དེ་ནས་ཡང་ཡང་ཡང་གཟུགས་པོ་མེ་གིས་བཀྲུས། ཡང་ཁ་ཤས་ཀྱིས་ཆུ་ཚ་བོ་ཚ་བོ་དེ་འདྲ་གི་ནང་འཛུལ། ཚ་བོ་གཟུགས་པོ་ཚ་བོ་རེད། ཡང་ཆུ་ནང་འཛུལ། ཆུ་གྲང་མོ་ནང་འཛུལ། དེ་འདྲ་བྱས་ཏེ་ཁོ་ཚ་བོ་རེད་ཅེས་བསྡད་མ་ཐུབ་དུས་ཡང་གྲང་མོ་འཛུལ། གྲང་མོ་རེད་གྲང་མོ་རེད་ཡང་ཚ་བོ་འཛུལ་རེད། ཁོ་གནས་སྐབས་གནས་སྐབས་ཀྱི་རེད་མ་གཏོགས་པའི་གི་དེ་ག་རེ་རེད་ཟེར་ན། གྲང་བ་དང་ཚ་བ་ཟེར་གྱི་དེ་བདེ་པོ་ཞིག་མེད་པ་དེ་ཧ་གོ་གི་རེད་བ། ཚ་བོ་ནང་བསྡད་ན་ཆུ་ཚ་བོ་བསྡད་དང་པོ་གནས་སྐབས་བདེ་བ་ཡོད་ར་སྐྱིད་པོ་ཡོད་ར། ཏོག་ཙམ་བསྡད་དྲགས་སོང་ན་བསྡད་མ་ཐུབ་ཡག་གི་དེ་ནི་དཀའ་ངལ་འཕྲད་ཡོང་། ཁོ་བདེ་པོ་དང་སྐྱིད་པོ་རང་བཞིན་བྱས་ན་ག་ཚོད་བསྡད་ན་སྐྱིད་པོ་ཡོང་གི་རེད། དེ་བདེ་པོ་ཡོང་དགོས་རེད། དེ་གནས་སྐབས་ཅིག་ལ་ག་རེ་རེད་ཟེར་ན། གྲང་བའི་སྡུག་བསྔལ་དེ་ཕར་སེལ་ཡོང་དུས་ཨ་ནི་ཚ་བོ་འདྲ་ཅིག་སྐྱིད་པོ་འདུག་བསམ་བསམ་རེ་ཡོང་གི་ཡོད་རེད། དེ་ཡང་ཚ་དྲགས་ན་བསྡད་ཐུབ་ཡོད་མ་རེད། ད་ཚ་དྲགས་ནས་ཡང་གྲང་མོ་ནང་ཚུར་འཛུལ་དུས་གནས་སྐབས་གྲང་མོ་ནང་ཅིག་གཟུགས་པོ་ཚ་བོ་དེ་ཆུ་གྲང་མོ་འཛུལ་ནས་ཡང་ཏོག་ཙམ་སྐྱིད་པོ་ཡོད་རེད་བ། ཡང་ཏོག་ཙམ་དེ་གྲང་ཡོང་གི་རེད། འཁྱག་ཡོང་གི་རེད། ཡང་བསྡད་ཐུབ་ཡོད་མ་རེད། དེ་ཡིན་དུས་འཁོར་བའི་བདེ་བ་ཟེར་གྱི་དེ་གནས་སྐབས་གནས་སྐབས་ཅིག་ལ། གནས་སྐབས་གནས་སྐབས་ཅིག་ལ་བདེ་བ་འཛིན་སྡོད་ཀྱི་དེ་རེད་མ་གཏོགས་པའི་ཕུགས་ཀྱི་བདེ་བ་དེ་འདྲ་མ་རེད། ཆུ་ཚ་གྲང་ནང་བསྡད་པ་ནང་བཞིན་རེད། ཆུ་ཚ་བོ་གི་ནང་དུ་བསྡད་ཀྱི་གནས་སྐབས་ཅིག་རེད་མ་གཏོགས་ཡུན་རིང་པོ་བསྡད་སོང་ན་དཀའ་ངལ་འཕྲད་པས་བསྡད་ཐུབ་ཀྱི་མ་རེད། གྲང་མོ་ནང་བསྡད་པ་ཡིན་ན་གནས་སྐབས་ཅིག་རེད་མ་གཏོགས་ཡང་ཡུན་རིང་པོ་བསྡད་ཐུབ་ཀྱི་མ་རེད། འོ་དེ་རེད། དཔེར་ན་འགའ་ཞིག་ཡང་ཡང་ཁྲུས་ཟེར། ཡང་ཡང་ཡང་ནས་ཡང་དུ་ཁྲུས་བྱས་ཏེ། ཡང་ཡང་ཡང་མེ་ལ་འཇུག་ཁྲུས་བྱས། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་དེར་རློམ་ཞིང་། དེ་ལྟ་བུའི་གནས་སུ་གནས་ཀྱང་བདག་ཉིད་དེར་རློམ་པར་ཏེ། བདག་ཉིད་བདེ་བ་ཡིན་བསམ་ནས། རློམ་པ་ཟེར་ན་མ་ཡིན་པ་ལ་ཡིན་པ་བསམ་པ། རེད་བ། ང་རང་བདེ་བ་གི་མེད་ན་ཡང་བདེ་བ་ཡིན་བསམ་བསྡད་པ་ཡིན་ན་བདེ་བ་རློམ་པ་ཟེར་གི་རེད། བདེ་བ་མེད་ན་ཡང་བདེ་བ་ཡོད་བསམ་བསམ། དཔེར་ན་ང་མཁས་པ་མིན་ན་ཡང་མཁས་པ་ཡིན་བསམ་བསྡད་མཁན་ཡོད་རེད་བ། དེ་མཁས་པ་རློམ་པ་ཟེར། རློམ་པ་ཟེར། དེ་ལྟར་རྒ་དང་འཆི་མེད་པ། གཞན་དུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་གསར་སྐྱེས་ནས། ངན་སོང་ལྷུང་བ་མི་བཟོད་འོང་ཞེས། དེ་ལྟར་དུ་ཁམས་གསུམ་འཁོར་བའི་ནང་ད་ལྟ་བཤད་ཡིན་པ། རྒ་བ་རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། དང་སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ་ཟེར་དུས་གོང་དུ་བཤད་ཚར། སྐྱེ་རྒ་ན་འཆི་གི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། དེ་ནས་རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ཟེར་དུས་ད་འདི་ཚོ་ཚང་མ་ཡོད་པ་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་ལོངས་སྤྱོད་བཞིན་དུ། སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་གསར་སྐྱེས་ནས། གཞན་དུ་སྤྱོད་པའི་སྐྱེ་རྒ། དེ་ལྟར་རྒ་དང་། དེ་ལྟར་རྒ་དང་འཆི་མེད་པ་གཞན་དུ་སྤྱོད་པའི་ཟེར་རེད་བ། ད་འདི། དང་པོ་ག་འདྲ་བསམ་གི་རེད། ལོ་ཆུང་ཆུང་བྱས་ན་ང་རྒད་པོ་ཆགས་རྒྱུ་ཡོད་ནོ་ཞེ་དྲག་ཤར་གི་མ་རེད་ད། འདི་འདྲའི་འདྲ་བོ་ཅིག་ཡིན་ནོ་ཤག་ཅིག་རེད་མ་གཏོགས་རྒད་པོ་ཆགས་འགྲོ་ཡོང་བསམ་བསམ་འདྲ་བོ་ཅིག་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། ཤི་འགྲོ་གི་ཡོང་བསམ་བསམ་འདྲ་བསམ་མཁན་ཁ་ཤས་ན་ཡོང་གི་ཡང་ཤི་འོང་བསམ་སྐྲག་གི་ཅིག་མ་གཏོགས་པའི་གི་ལམ་སང་རྒད་པོ་རེད་འགྲོ་རེད། རྒས་པའི་གི་སྡུག་བསྔལ་ཅིག་ཡོད་རེད་བསམ་བསམ་གི་བསམ་ཤེས་ཀྱི་ཡོད་མ་རེད། རྒས་པའི་གི་སྡུག་བསྔལ་ཅིག་རེད་བ། དེ་ག་ནང་བཞིན་གི་ལུས་ཐང་ཐང་དེ་འདྲ་ཡོད་ན་ང་ཤི་འགྲོ་རེད་བསམ་བསམ་དྲན་ཐུབ་ཀྱི་ཡོད་མ་རེད་ད། ཤི་འགྲོ་གི་རེད། ལམ་སང་ཤི་འགྲོ་གི་རེད་བསམ་བསམ་གི་དྲན་ཐུབ་ཀྱི་ཡོད་མ་རེད། མི་ད་དཔེར་ན་ལམ་སང་ཤི་འགྲོ་རེད་བསམ་གི་ཡོད་ན། དེ་ནི་མི་ཚོ་གི་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་རྒྱུ་བསགས་ནས་དེ་འདྲ་བྱེད་ཀྱི་འདུག་བ། དེ་ག་རེ་བྱེད་ཀྱི་ཡོད་རེད། ཤི་འགྲོ་གི་ཡོད་ན་ལམ་སང་། ང་རང་བསྡད་རྒྱུ་ཡོད་ནོ་ཤག་གི་ཡོད་རེད་ད། ང་ད་རུང་ཤི་གི་མ་རེད། ང་ཏོག་བསྡད་ཀྱི་རེད་བསམ། ཐང་ཐང་ཡོད་རེད་བསམ། དེ་འདྲ་བྱས་ནས་མི་ཁ་ཤས་དེ་རིང་སང་ཉིན་འདྲ་བོ་ཅིག་ཤི་དགོས་ཀྱི་ཡོད་ན་ཡང་དེ་རིང་དཔེ་དཀའ་ལས་བརྒྱབ་ནས་དེ་ནས་རྒྱུ་དོན་དུ་དཔེ་དེ་འདྲ་བྱེད་མཁན་དཔེ་མང་པོ་རེད་བ། སང་ཉིན་འདྲ་བོ་ཅིག་ཤི་འགྲོ་གི་ཡོད་ན། དེ་འདྲ་བྱེད་དུས་དེ་ཚོ་ག་རེ་དྲན་གྱི་ཡོད་རེད་ཟེར་ན། རྒ་རྒྱུ་ཡོད་པ་དང་འཆི་རྒྱུ་ཡོད་པ་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། རྒ་བ་དང་འཆི་བ་མེད། རྒ་རྒྱུ་མེད་པ་དང་འཆི་རྒྱུ་མེད་པ་ནང་བཞིན་བྱས་ནས་ལས་ཀ་བྱེད་བསྡད་ཀྱི་ཡོད་རེད། ད་ཅིག་འཇིག་རྟེན་གྱི་སོ་སོ་གི་རྒྱུ་ནོར་བསགས་སྒྲུབ་རེད། འོ་དེ་ནས་ཅིག་སོ་སོ་ཐོབ་དང་གོ་གནས་ལ་སོགས་པ་གང་ཅིག་གི་ཐད་ནས་ཐོབ་པའི་ཆེད་དུ་དཀའ་ལས་བརྒྱབ་ནས། དེ་འདྲའི་སྤྱོད་བཞིན་པའི་སྐབས་སུ་རེད་བ། གཞན་དུ་སྤྱོད་པའི་གནས་རྣམས་ལ་དང་པོ་ཉིད་དུ་སྲེད་ཅིང་། དེ་འདྲའི་བྱེད་བཞིན་པའི་སྐབས་སུ་དང་པོ་ག་རེ་བྱུང་བ་ཟེར་ན། ད་སློབ་དེ་ག་ཤི་བ་ཟེར་གྱི་དེ་ཡོང་གི་རེད། ད་ང་ཤི་ཡ་ཡོད་མ་རེད། རྒ་རྒྱུ་ཡོད་མ་རེད་བསམ་ནས་ལས་ཀ་བྱེད་བཞིན་པའི་སྐབས་སུ་ཉི་མ་གཅིག་ཤི་བ་མི་རྟག་ཟེར་གྱི་སླེབས་ཡོང་གི་རེད། ཤི་བ་མི་རྟག་ཟེར་གྱི་སླེབས་སོང་ན་སུ་གཅིག་གིས་དེ་ནི་བཀག་ཐུབ་མ་རེད། སུ་གཅིག་གིས་ཁོ་ག་རེ་ཡིན་ན། ལྷ་བླ་མ་ཡིན་ན་བཀག་ཐུབ་ཀྱི་ཡོད་མ་རེད། སྨན་པ་མཁས་པ་མོ་ག་རེ་ཡིན་ན། འཛམ་བུ་གླིང་སུ་ཡིན་ན་སོ་སོ་ཤི་བའི་དུས་སུ་བབས་སོང་ན་སུ་གཅིག་བཀག་ཡ་ཡོད་མ་རེད། དེ་ཤི་འགྲོ་གི་རེད། དང་པོ་ཉིད་དུ་འཆི་བདག་གིས་སྲེད་པར་བྱེད་ཀྱི་རེད། འོ། ཤི་བསམ་ནས་གྲ་སྒྲིག་གང་ཡང་མེད་བཞིན་དུ། འཆི་བདག་ཟེར་གྱི་དེ་སླེབས་ཡོང་ནས་རང་ཉིད་ཤི་འགྲོ་གི་རེད། དང་པོ་ཉིད་དུ་སྲེད་པ་བྱས་ནས། དེ་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཤི་ཚར་དུས་ངན་སོང་ལྟུང་བ་མི་བཟད་པ། དམྱལ་བ་ཡི་དྭགས་དུད་འགྲོ་གི་གནས་སུ་ལྷུང་ནས། དེ་ནས་སྡུག་བསྔལ་མི་བཟད་པ་ཟེར་ན་རྫོགས་ཡ་མེད་པའི་གི་སྡུག་བསྔལ་མང་པོ་མྱོང་དགོས་པ། འོ་དེ་འདྲ་མྱོང་དགོས། ངན་སོང་ལྟུང་བ་མི་བཟད་པ། དེ་ལྟར་སྡུག་བསྔལ་མེས་གདུངས་པ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། བདག་གི་བདེ་བའི་ཚོགས་བཤགས་ཀྱིས། ཞེས་བྱས་པ་དང་ནང་བཞིན་འགྱུར་རོ་ཟེར། ད་དེ་ལྟ་བུ་སྡུག་བསྔལ་གྱི་མེ་ཡིས་གདུང་བ། དཔེར་ན་མེ་ཚ་པོ་ཞེ་པོ་ཅིག་གིས་གདུང་བསྡད་ཀྱི་ཡོད་ན། མེ་ཚ་པོ་ཡང་ན་ཅིག་ཅི་ག་ཚ་བ་ཆེན་པོ་དེ་འདྲའི་གི་ནང་དུ་ཉི་མ་ནང་བསྡད་བསྡད་ཀྱི་ཡོད་ན། ཉི་མ་ནང་ཉི་མ་གཅིག་སུ་གཅིག་ཚ་བ་ནང་དེ་ནི་རྔུལ་ནག་དོན་ནས་ད་ཅིག་རླུང་རྩ་མེད་པ་དེ་འདྲ་ཅིག་གི་ས་ཆར་འགྲོ་དགོས་ཀྱི་ཡོད་ན། དེ་ནི་ནམ་མཁའ་ཁ་ནས་སྤྲིན་པ་འཁོར་ནས་ལམ་སང་ཆར་པ་སིལ་སིལ་ཅིག་བཏང་ཡོང་ན། ཨ་ནི་དཔེ་བསིལ་ནས་ཚ་བའི་སྡུག་བསྔལ་དེ་ཕར་སེལ་ནས་སྐྱིད་པོ་འདྲ་ཞིག་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་གྱི་ཞི་བ་ལྷ་གིས་ཁོང་གིས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་སྤྱོད་འཇུག་འདི་བརྩམས་པའི་བསོད་ནམས་དེ་སྤྲིན་གྱི་གཟུགས་སུ་བཀོད་རེད་བ། ནམ་མཁའ་སྤྲིན་གཟུགས་སུ། ཁམས་གསུམ་འཁོར་བའི་སེམས་ཅན་རྣམས་ཀྱི་སྡུག་བསྔལ་དེ་མེ་གི་སྡུག་བསྔལ་ནང་བཞིན་གྱི་གཟུགས་སུ་བཀོད། དེ་ཡིན་དུས་མེ་གི་གདུང་བའམ་ཚ་བའི་གི་གདུང་ལྡན་མཁན་གང་ཟག་དེ་ལ་ནམ་མཁའ་ཁ་གི་སྤྲིན་འཁོར་ནས་ཆར་པ་བརྒྱབ་ན་ཁོ་ལ་གདུང་བ་དེ་སེལ་ཐུབ་པ། ཚ་བའི་དཀའ་ངལ་དེ་སེལ་ཐུབ་པ། ཞི་བ་བྱེད་ཐུབ་པ། འོ་དེ་བཞིན་དུ། བསོད་ནམས་སྤྲིན་ལས་ལེགས་བྱུང་བའི། རང་གི་བདེ་བའི་ཚོགས་བཤགས་ཀྱིས། རང་གི་བདེ་བ་དེ། ཞི་བ་ལྷས་རང་གི་བདེ་བའམ་དགེ་བའི་ཚོགས་ཀྱི་ཆ་གྱིས། ཞི་བྱེད་པར་དང་ནང་བཞིན་འགྱུར། ཞི་བ་བྱེད་པ་ནང་བཞིན་ན་འགྱུར་ཞེས་བྱ་བ་དེ། དེ་འདྲ་བ་གི་སྨོན་ལམ་རྒྱག་དགོས་པ་རེད་བ། དཔེར་ན། ད་སོ་སོ་ཡིན་ན་ཡང་ད་ལྟ་ཁམས་གསུམ་འཁོར་བའི་སེམས་ཅན། སུ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན། ད་སྡུག་བསྔལ་ཆེ་ཆེ་ཆུང་ཆུང་འདྲ་མི་འདྲ་ཡོད་མཁན་ཡོད་རེད་བ། ལྷག་པར་དུ་ངན་སོང་གསུམ་གྱི་སེམས་ཅན་འདྲ་བོ་ཡིན་ན་དེ་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་འདྲ་བོ་སྡུག་བསྔལ་དེ་ང་རང་གིས་ག་དུས་སེལ་ཐུབ་ན་བསམ། སྡུག་བསྔལ་མེད་པ་དེ་བཟོ་ཐུབ་པའི་གི་ངས་ཐབས་ཤེས་ག་འདྲ་བྱེད་དགོས་ཀྱི་འདུག་ང་ག་དུས་འདྲ་དེ་ཚོ་ལ་ངས་རོགས་པ་བྱས་ནས་ཁོ་ཚོ་སྡུག་བསྔལ་མེད་པ་བཟོ་ཐུབ་ན་བསམ། སྨོན་ལམ་རྒྱག་དགོས་ཀྱི་ཡོད་རེད། བཟོ་ཐུབ་པ་ཤོག་ཟེར། རེད་བ། ག་དུས་ན་བཟོ་ཐུབ་ན་བསམ། དེ་འདྲ་གི་ལྷག་བསམ་དང་སྨོན་ལམ་ཟེར་གྱི་དེ་ཡིན་པ་རེད། གཞན་ལ་ཕན་བཏགས་ཐུབ་ཟེར་གྱི་དེ་རེད་བ། ཕན་བཏགས་ཐུབ་མ་ཐུབ་ཅི་རིགས་པ་ཡོད་པ་རེད། སོ་སོ་ནུས་པ་ཡོད་མེད་ཀྱི་སྒོ་ནས། ཕན་བཏགས་མ་ཐུབ་ན་ཡང་བསམ་པ་བཟང་པོའི་སྒོ་ནས་ཁོ་ལ་ཕན་བཏགས་ཐུབ་དགོས་བསམ་ར། ཁོ་ལ་རོགས་པ་བྱེད་དགོས་བསམ། བྱེད་ཐུབ་ན་ཅི་མ་རུང་བསམ། དེ་འདྲའི་གི་བསམ་བློ་ཡོད་ན་ད་དེ་དཔེ་ཡག་པོ་རེད། བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའ་ཟེར་གྱི་དེ་དང་པོ་ཉིད་ནས་ལས་ཀ་བྱེད་ཐུབ་པའི་ནུས་པ་ཡོད་མ་རེད། གཞན་དོན་བྱེད་ལ་མཐུ་ཆུང་ན་ཡང་། གཞན་གྱི་དོན་ལས་ཀ་བྱེད་མ་ཐུབ། དེའི་བསམ་པ་ལྟར་དུ་བྱ་ཟེར་བ། དེའི་བསམ་པ་ལྟར་དུ་བྱ་ཟེར། གཞན་གྱི་ཕན་བཏགས་ཐུབ་ཀྱི་མེད་ན་ཡང་། ང་གི་ད་ལྟ་ནུས་པ་མེད་ན་ཡང་། དེ་བསམ་བློ་གི་ཐོག་ནས་ཕ་ག་དེ་ངས་ག་འདྲ་ཅིག་རོགས་པ་བྱེད་ཐུབ་ན། དཀའ་ངལ་འཕྲད་མཁན་དེ་ག་འདྲ་ཅིག་ཕན་བཏགས་ཐུབ་ན་བསམ་ནས་བསམ་བློ་བཏང་ཐུབ་པ་ཡིན་ན། དེ་གཞན་ལ་ཕན་བཏགས་པ་དང་གཅིག་པ་རེད། ག་རེ་རེད་ཟེར་ན། དེ་འདྲའི་བསམ་བློ་ཡོད་མཁན་མི་དེ་གིས་ཁོ་ལ་ནུས་པ་ཡོད་ན་ཁོས་ལམ་སང་རོགས་པ་བྱེད་ཀྱི་རེད། ནུས་པ་ཡོད་ན། ནུས་པ་མེད་ན་ག་མེད་རེད་བ། དེ་འདྲའི་གི་བསམ་བློ་ཙམ་བཏང་མ་ཤེས་ན། ང་རང་ལ་གཞན་ལ་ཕན་བཏགས་ཐུབ་པའི་ནུས་པ་100%ཡོད་ན་ཡང་ཁོ་གཡུག་བཞག་གི་རེད། དེ་གི་རོགས་པ་བྱེད་ཀྱི་མ་རེད། མི་གི་བདེ་སྡུག་ཟེར་རྒྱུ་ལྟ་གི་མ་རེད། འོ་དེ་འདྲ་བྱེད་དུས། སུ་ཡིན་ན་ཡང་། ཁོ་ནུས་པ་ཆེ་ཆུང་ཅི་རིགས་པ་ཡོད་རེད། ནུས་པ་ཆེན་པོ་ཡོད་མཁན་ཡིན་ན་རེད། ཆུང་ཆུང་ཡོད་མཁན་ཡིན་ན་རེད། གཞན་ལ་ཕན་སེམས་ཟེར་རྒྱུ་དེ་དང་། གཞན་ལ་རོགས་པ་བྱེད་དགོས་བསམ་བསམ་འདྲ་བོ་ཅིག་དང་། གཞན་ལ་སྙིང་རྗེ་བྱེད། སྙིང་རྗེ་བསམ་བསམ་འདྲ་བོ་དེ་ཚོ་དཔེ་གལ་ཆེན་པོ་རེད་བ། དེ་ཚོ་དེ་རྒྱུན་དུ་བསམ་བློ་བཏང་དགོས་ཡ། འོ་དེ་འདྲ་རེད་གསུངས་པ་རེད། ཞི་བྱེད་དམ་པ་ནམ་ཞིག་འགྱུར། ད་ལྟ་ང་རང་མ་ཡིན་ན་ཡང་ནམ་ཞིག་ན་ངས་དེ་འདྲ་བྱེད་ཐུབ་པ་འགྱུར། ད་བྱེད་ཐུབ་ཟེར་གྱི་ཆེ་ཆེ་ཆུང་ཆུང་། ཆེན་པོ་ཡིན་ན་ད་རྦད་ཅིག་སངས་རྒྱས་ཀྱི་ས་ལ་འགོད་ཐུབ་པ་ལྟ་བུ། སྡུག་བསྔལ་འཁོར་བའི་སྡུག་བསྔལ་གཏན་ནས་མེད་པ་ངས་ཁོ་ཚོ་བཟོ་ཐུབ་དགོས་ཀྱི་འདུག་བསམ། ད་འདི་འདྲ་མ་ཐུབ་ན་ཡང་། ཅིག་ཚེ་འདི་ལ་ཡིན་ན་ཡང་ཟས་ལོངས་སྤྱོད་ཀྱི་ཕན་ཐོགས། ནད་ལས་ཡར་དྲག་ཡ། དེ་ནས་སྐྱབས་མེད་མཁན་གྱི་མགོན་མེད་མཁན་གྱི་ཉམ་ཐག་གི་མི་དེ་འདྲ་ལ་ཕན་བཏགས་ཐུབ་ཡ། སེམས་ཅན་ལ་གཞན་དུད་འགྲོ་ལ་སོགས་པ་ལ་ཕན་བཏགས་ཐུབ་ཡ། འོ་དེ་འདྲས་ཀྱི་ང་ནང་བཞིན་བྱུང་ན། དེ་འདྲས་ཀྱི་བྱུང་ན། ང་ལ་གོ་སྐབས་དེ་འདྲས་བྱུང་ན་ངས་100%དེ་ཚོ་ངས་རོགས་པ་བྱེད། ངས་ཁོ་ཚོ་དཀའ་ངལ་སེལ་གི་ཡིན་བསམ་བསམ། དེ་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར། ཞི་བྱེད་དམ་པ་ནམ་ཞིག་འགྱུར། ནམ་ཞིག་རྨོངས་པ་མེད་ཚུལ་དང་། གུས་པའི་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བར་འགྱུར་རྣམས་ལ། སྟོང་པ་ཉིད་ནི་བསྟན་པར་འགྱུར། ད་འདི་ཟེར་གི་རེད། ནམ་ཞིག་དམིགས་པ་མེད་པའི་ཚུལ། དུས་ནམ་ཞིག་གི་ཚེ་ན་ཟེར་བ། དམིགས་པ་མེད་པའི་གི་ཚུལ་དུ། དམིགས་པ་མེད་པའི་ཚུལ་ཟེར་གྱི་དེ། ད་སྟོང་པ་ཉིད་སྟོན་པ་ཟེར། སྟོང་པ་ཉིད་ཟེར་གྱི་དེ་དམིགས་པ་མེད་པ་ཟེར་གི། དཔེར་ན་སྦྱིན་པ་འདྲ་བོ་གཏོང་བ་ཡིན་ན་ཁམས་གསུམ་དམིགས་པ་མེད་པའི་སྒོ་ནས་སྦྱིན་པ་གཏོང་དགོས་ཀྱི་རེད་ཟེར་གི་འདུག་བ། དམིགས་པ་ཟེར་དུས་སྦྱིན་པ་གཏོང་ས་གི་ཡུལ་འདི་ཡིན། གཏོང་མཁན་ང་རང་ཡིན། གཏོང་རྒྱུ་གི་དངོས་པོ་འདི་འདྲ་ཡིན་བསམ་ནས་བདེན་པ་བདེན་ཞེན་གྱི་སྒོ་ནས་སྦྱིན་པ་གཏོང་བ་ཡིན་ན་ཁམས་གསུམ་དམིགས་པ་དང་བཅས་པའི་སྦྱིན་པ་གཏོང་བ་ཟེར་དེ། འཇིག་རྟེན་པའི་གི་སྦྱིན་པ་གཏོང་སྟངས་རེད། ཁམས་གསུམ་དམིགས་པ་མེད་པ་ཟེར་གྱི་སྟོང་པ་ཉིད་ཀྱི་ལྟ་བའི་གི་རྩིས་ཟིན་ནས་སྦྱིན་པ་གཏོང་བ་ཡིན་ན་དམིགས་པ་གཏོང་ས་གི་ཡུལ་འདི་ཡིན། གཏོང་མཁན་ང་རང་ཡིན། གཏོང་རྒྱུ་དངོས་པོ་འདི་ཡིན་བསམ་བསམ་ཞེན་ཆགས་མེད་པའི་སྒོ་ནས་བཏང་དགོས་རེད། དེ་འདྲའི་བཏང་བ་ཡིན་ན་དམིགས་པ་མེད་པའི་གི་སྦྱིན་པ་ཟེར་གྱི། དཔེར་ན་སྦྱིན་པ་གཏོང་ཆོས་བྱས་ན་ག་རེ་བྱས་ན་ཡང་ཁོ་ཞེ་པོ་ཅིག་མི་གི་རིགས་མཐོང་ལོངས་སྤྱོད་ཅན་བཏང་བ་ཡིན་ན་དེ་ཆུང་རེད་ཟེར་གི་འདུག་བ། དགེ་བ་བསོད་ནམས་ཆུང་། ཆོས་ཟེར་གྱི་དེ་ཕྱི་ལ་མཐོང་ཡ་མེད་པ་ནང་གི་དཔེ་ཆ་ཆེན་པོ་ཞིག་དགོས་ཀྱི་རེད། དཔེར་ན་ང་རང་ཚོ་འདྲ་ཡིན་ན་ད་སྦྱིན་པ་གཏོང་བ་དང་ཅིག་ཉེ་གི་ག་རེ་བྱས་ན་མི་གི་མཐོང་ས་དེ་འདྲ་ལ་མང་ཆེ་བ་དེ་འདྲ་བྱེད་ཀྱི་ཡོད་རེད་བ། དཔེར་ན་རྒྱ་གར་པན་ཇབ་ཟེར་འདུག་བ། དེ་ཚོ་འདྲ་ཡིན་ན་སྦྱིན་པ་བཏང་དུས་ཞེ་དྲག་མི་གི་མ་མཐོང་ས་གི་དེ་འདྲ་བཏང་གི་ཡོད་ཟེར་ད། དཔེར་ན་འབྲས་འདྲ་བོ་དེ་འདྲའི་གི་ཡར་སྤྲེའུ་གི་འབྲས་སྦོ་ར་གི་ནང་དུ་དཔེ་ཆ་དེ་འདྲའི་ཆག་པ་ཆག་པ་བླུགས་བཞག་རེད། ཧ་གོ་མ་ར་སུ་ཡིན་ན་ཁོ་ག་ལེ་ཡར་བླུགས་དགོས་ར། དེ་ག་ལེ་ཚུར་སྟེར་དགོས། དེ་ནང་དཔེ་ཆ་སྟོན་ཡ་ཡོད། སུ་གི་ཕུལ་ཧ་མ་གོ་བ། སུ་གི་ཕུལ་ཡིན་པ་ཧ་མ་གོ་བ་ག་ལེ་ཕྱིན་ཕུལ་བ་ར་ལྐོག་རེད་ཡ། འོ་དེ་འདྲའི་བྱེད་དུས་གང་ལྟར་ཡང་ད་དེ་ཞོར་འཕྲོས་འདྲ་བྱེད། དམིགས་པ་མེད་པ་ཟེར་གྱི་དེ་འདི་ནང་བཞིན་དམིགས་པ་མེད་པའི་གི་ཚུལ་ཟེར་དུས་ཁམས་གསུམ་རྣམ་པར་མུན་པའི་སྒོ་ནས། ཨ་ནི་གུས་པའི་བསོད་ནམས་ཚོགས་བསགས་ཏེ། གུས་པའི་སྒོ་ནས་བསོད་ནམས་ཚོགས་བསགས་ཏེ་རེད་བ། དམིགས་པ་མེད་པའི་ཟེར་དུས་བསོད་ནམས་ཀྱི་ཚོགས་བསགས་ནས་མི་གི་མཐོང་ས་རིག་ས་དེ་འདྲའི་མ་ཡིན་པ། མི་གི་མཐོང་ས་རིག་ས་ལ་ང་ཆེན་པོ་ཞེ་པོ་ཅིག་ཡིན་བསམ་རྫིག་རྫིག་འདྲ་བོ་བྱས་ནས་དེ་ནི་ཆོས་བཤད་ཡ་དང་སྦྱིན་པ་གཏོང་ཡ་དེ་འདྲའི་མ་ཡིན་པ། གཞན་གྱི་ཅིག་མི་མང་པོ་གི་མ་མཐོང་ས་གུས་པའི་སྒོ་ནས་མི་གཅིག་ལ་དཔེར་ན་ནད་པ་འདྲ་བོ་གཅིག་ལ་རོགས་པ་བྱེད་ཐུབ་ཀྱི་ཡོད་ན་ཡང་། དེ་ཁོ་རང་ལ་མི་གཞན་དག་ངས་བྱེད་ཀྱི་ཡོད་བསམ་ནས། བྱེད་ཀྱི་ཡོད་བསམ་ནས་སྐད་རྒྱབ་ནས་འུར་རྒྱབ་མི་དགོས་པ། ཁོ་ལ་གུས། ཁོ་རང་གཅིག་པོ་རེད་མ་གཏོགས་མ་མཐོང་ས་ལ། ང་རང་གི་གུས་ཞབས་དང་ལྡན་པའི་སྒོ་ནས་ཁོ་ལ་རོགས་པ་བྱས། རེད་བ། གུས་སྐབས་དང་ལྡན་པའི་སྒོ་ནས་ཨ་ནི་ཉམ་ཐག་ལ་རོགས་པ་བྱས་པ་ཡིན་ན། འོ་ད་དེ་ཁོ་སྙིང་རྗེའི་མཚན་ཉིད་ཀྱི་སྒོ་ནས་མཚན་ཉིད་དང་ལྡན་པའི་སྒོ་ནས་རོགས་པ་བྱེད་ཀྱི་ཡོད་རེད། དེ་བྱེད་དུས། གུས་པའི་སྒོ་ནས་བསོད་ནམས་ཚོགས་བསགས་ཏེ། དམིགས་པས་ཕུང་བའི་རྒྱུ་རྣམས་ལ། སྟོང་པ་ཉིད་དུ་སྟོན་པར་འགྱུར། དམིགས་པས་ཀྱི་ཕུང་བ་ཟེར་གྱི་དེ་རེད་ད། ད་ཁམས་གསུམ་འཁོར་བའི་གི་སེམས་ཅན་འདི་དག་ཁོ་སྡུག་བསྔལ་གྱི་རང་བཞིན་རེད་ཅེས་དེ་གང་གིས་ཕུང་གི་ཡོད་རེད། རྩ་བ་འདྲ་བོ་དེ་ཐུག་ས་འདྲ་བོ་གང་རེད་ཡོད་ཟེར་ན། དམིགས་པའི་གི་ཡུལ་གྱི་གི་བདེན་པ་ཡོད་བསམ་ནས་ང་ཚོ་མཐོང་སྡོད་ཡག་གི་ཅིག་ རི་ར་བ་བྲག་ཐམས་ཅད་མཐོང་ཆོས་གང་ཡིན་པ་འདི་དག་ཐམས་ཅད་ཡུལ་ངོས་ནས་གྲུབ་བསྡད་ཡོད་པ་ཅིག་བསམ་བློ་བཏང་། དེ་འདྲས་ཀྱི་ཡིན་སྣང་ཤར་ནས་ཨ་ནི་དེའི་གི་བླང་དོར་བྱས་ནས་ཁོ་དེའི་གི་ཅིག་ཐོབ་ཤོར་འདྲ་བོ་ཅིག་གི་སྒོ་ནས་དེ་ནས་ཉོན་མོངས་པ་བཤད་ཀྱི་ཡོད་རེད། རང་ལ་ཐོབ་པའི་གི་ཆེད་དུ་དཀའ་ལས་བརྒྱབ། གཞན་ལ་ཤོར་བའི་གི་ཆེད་དུ་དཀའ་ལས་བརྒྱབ། འོ་དེ་འདྲའི་བྱས་ནས་དེ་ནས་ད་དེ་འདྲའི་གི་དབང་གིས་སྡུག་བསྔལ་འབྱུང་གི་ཡོད་རེད། དམིགས་པས་ཕུང་བར་འགྱུར་ན་ཅི། དམིགས་པའི་གི་སྒོ་ནས། དམིགས་པས་ཕུང་ཟེར་ན་བདེན་པར་འཛིན་པ། དམིགས་པའི་གི་ཡུལ་དེ་དམིགས་ཡུལ་དེ་བདེན་གྲུབ་འཛིན་ནས་འཛིན་པ་རྣམས་ལ་སྟོང་པ་ཉིད་ནི་སྟོན་པར་འགྱུར། དེ་ཡོད་ལ། དམིགས་པ་དེ་བདེན་པ་མེད་པ། སྟོང་པ་ཉིད་ཀྱི་དོན་ཚུལ་བཞིན་དུ་ངས་ག་དུས་སྟོན་ཐུབ་ན་ཟེར་བ། དམིགས་པས་ཕུང་ནས་བདེན་པར་འཛིན་མཁན་གྱི། བདེན་པར་འཛིན་ནས་འཁོར་བའི་གི་གནས་སུ་ལྷུང་བསྡད་མཁན་གྱི་ཁམས་གསུམ་འཁོར་བ་འདི་དག་ལ། དམིགས་པ་མེད་པའི་གི་དོན་སྟོང་པ་ཉིད་སྟོན་ནས། ཁོ་ཚོ་དེ་ནས་འཁོར་བའི་གི་སྡུག་བསྔལ་ལས་ཡར་གྲོལ་ཐུབ་ཡ། འཁོར་བའི་གི་ཁམས་གསུམ་འཁོར་བའི་སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པ་བཟོ་ཐུབ་ཡ། འོ་དེ་འདྲའི་ཅིག་ང་ནང་བཞིན་ན་ཡོང་གི་རེད། ནང་ག་དུས་ཡོང་ཐུབ་ན་བསམ། དེ་དཀའ་ལས་བརྒྱབ། ད་ལྟ་སོ་སོ་མེད་ན་ཡང་མ་འོངས་པ་དེ་འདྲ་ཞིག་ཡོང་ཐུབ་པ་བྱས་ནས་ཨ་ནི་ངས་སྟོང་ཉིད་ཀྱི་དོན་ཡང་དག་པ་བསྟན་ནས་ཁོ་ཚོ་ལ་ཕན་བཏགས་པ་བྱེད་ཀྱི་ཡིན་བསམ། འོ་དེ་འདྲ་བྱེད་དགོས་ཀྱི་རེད་གསུངས་པ་རེད། སྟོང་པ་ཉིད་ནི་སྟོན་པར་འགྱུར། ད་འདི་ཡན་ཆད་ཀྱི་ད་ཤེས་རབ་ལེའུ་དྲུག་གསུངས་ད། ང་ཚོ་ཤེས་རབ་ལེའུ་ཟེར་སྤྱོད་འཇུག་ཤེས་རབ་ལེའུ་ཟེར་སྐད་གྲགས་ཆེན་པོ་རེད། འདི་ད་དེ་རིང་འདི་ཡན་ཆད་གྲུབ་པ་རེད། འོ་དེ་བྱེད་དུས། དེ་ནས་ལེའུ་གི་གཞུང་དོན་བྱས་ནས་ད་ལེའུ་མཚན་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟེ་ལེའུ་དགུ་པའོ་ཟེར། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ན་ཁ་སང་མ་བཤད་ཚར་རེད། བྱང་ཆུབ་ཟེར་དུས་བྱང་ཆུབ་ཟེར་ན། བྱང་ཆུབ་ཟེར་གྱི་དེ་སངས་རྒྱས་ཀྱི་ས་ལ་གོ་དགོས་རེད་ད། བྱང་ཆུབ་ཟེར་ན་སྤྱིར་བཏང་ཧ་གོ་སོང་། བྱང་ཟེར་ན་སྐྱོན་མ་ལུས་པ་བྱང་། ཆུབ་ཟེར་ན་ཡོན་ཏན་མ་ལུས་པ་ཆུབ། ཉོན་མོངས་པ་ལ་སོགས་པའི་སྐྱོན་མ་ལུས་པ་བྱང་བས་ན་བྱང་། སྤང་བྱ་གི་སྐྱོན་མ་ལུས་པ་བྱང་ཟེར་ན་མེད་པ་བཟོ་ཡ། མེད་པ། བྱང་བའམ་བྱང་ཟིན་པ། ཆུབ་ཟེར་ན། ད་ཡོན་ཏན་མ་ལུས་པ་ཐམས་ཅད་ཁོང་དུ་ཆུད་པས་ན་ཆུབ། རྟོགས་བྱ་གི་ཡོན་ཏན་མ་ལུས་པ་ཁོང་དུ་ཆུད་པས་ན་ཆུབ། ད་འདི་བྱང་ཆུབ་ཟེར་ན་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་ས་ལ་ཞེས་རེད། སངས་རྒྱས་བྱང་ཆུབ་ཟེར་གྱི་དེ། ཟད་པ་དང་མི་སྐྱེ་བའི་ཡེ་ཤེས་གཉིས་ཚོགས་དེ་ལ་བྱང་ཆུབ་ཟེར་གི། ཟད་པ་ཟེར་ན་རེད་བ། ཟད་པ་ཟེར་ན་ཉོན་མོངས་པ་སྤང་བ། མི་སྐྱེ་བ་ཟེར་ན། ཉོན་མོངས་པ་སྤང་བའི་གི། ཉོན་མོངས་པ་སྤངས་ནས། དེ་ནས་སླར་ཉོན་མོངས་པ་མི་སྐྱེ་བའི་གི་ཆོས་ཅན་དུ་བྱས་པའི། དཔེར་ན་ང་ཚོ་གཟུགས་པོ་འདྲ་བོ་འཁྲུད་པ་ཡིན་ན་རེད་བ། གཟུགས་པོ་འཁྲུད་པ་ཡིན་ན་གཟུགས་པོ་འཁྲུད་ནས་ད་ལྟ་དྲེག་པ་རྩ་ནས་མེད་པ་གཙང་མ་བཟོ་ཚར་ན་ཡང་བསྐྱར་དྲེག་པ་ཁུར་ཡོང་གི་རེད་བ། སངས་རྒྱས་ཀྱི་ས་ལ་ཉོན་མོངས་པ་སྤངས་ཟིན་པ་རེད་ལ་སླར་ཡང་སྐྱེ་རྒྱུ་མེད་པ་ཅིག་རེད། སླར་ཡང་ཉོན་མོངས་པ་སྐྱེ་རྒྱུ་མེད་པ་ཅིག་ཡོན་ཏན་ཚང་མ་རྟོགས་ཟིན་པ་རེད་ལ་ཡོན་ཏན་དེ་སླར་ཡང་མེད་པ་རེད་རྒྱུ་མེད་པ་ཅིག་དཔེར་ན་ང་ཚོ་འདྲ་ཡིན་ན་གཅིག་དཔེ་ཆ་འདྲ་བོ་གཞུང་ཏོག་ཙམ་ཤེས་ན་དེ་དྲན་པ་བརྗེད་ནས་ཡང་མེད་པ་རེད་འགྲོ་རྒྱུ་རེད་བ། དེ་འདྲའི་རེད་རྒྱུ་མེད་པ། དེ་བྱེད་དུས་བྱང་ཆུབ་ཟེར་ན། ཟད་པ་དང་མི་སྐྱེ་བའི་ཡེ་ཤེས་གཉིས་ཚོགས་སངས་རྒྱས་ཀྱི་ས་ལ་གོ་སངས་རྒྱས་བྱང་ཆུབ་ཟེར། སེམས་དཔའ་ཟེར་ན་བྱ་དཀའ་བའི་གི་སྤྱོད་པ་འགྲོ་མང་གི་དོན་ཟེར་གི་རེད། བྱ་དཀའ་བའི་གི་སྤྱོད་པ་ཟེར་གྱི་དེ། གཞན་གྱི་དོན་དུ་ཨ་ནི་དཀའ་ལས་ཁག་པོ་ག་རེ་དཀའ་ལས་རྒྱག་དགོས་ན་ཡང་རྒྱག་ཐུབ་མཁན། མི་མང་པོ་གི་དོན་དག་ལས་ཀ་བྱེད་ཐུབ་མཁན། ད་གང་ལྟར་བྱང་ཆུབ་སེམས། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར། བྱང་ཆུབ་ཟེར་ན་སངས་རྒྱས་ཀྱི་ས་རེད་བ། དེའི་གི་བྱང་ཆུབ་སེམས་དཔའ་ཟེར་ན་བྱང་ཆུབ་ཐོབ་པའི་གི་ཆེད་དུ་དེའི་འགྲོ་བའི་གི་ལམ་དུ་བཤད་པ་རེད། སངས་རྒྱས་ཐོབ་པའི་གི་རྒྱུ། སངས་རྒྱས་ཐོབ་པའི་གི་རྒྱུ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་གྱི་དེ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་གྱི་དེ་སྔོན་བྱས་ན་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་དངོས་པོ་བཞི་དེ་ཚོ་རེད། ཡིན་ན་ཡང་འགྲོ་མང་གི་དོན་བྱ་དཀའ་བའི་གི་སྤྱོད་པ། དབུ་དང་ཡན་ལག་འཁོར་དང་རྒྱལ་སྲིད་ལ་སོགས་པ་ཐམས་ཅད་གཞན་ལ་གཏོང་བ་ལ་ནི་དཔའ་བས་ན་སེམས་དཔའ་ར་ཟེར་གི། དཔའ་ཟེར་ན། སེམས་དཔའ་ཟེར་ན་སེམས་བློ་ཁོག་ཆེན་པོ། སེམས་རྒྱ་ཆེན་པོ། ད་བློ་ཁོག་ཆེན་པོ་རྒྱ་ཆེན་པོ་ཟེར་དུས་ཡང་ག་རེ་གོ་གི་ཡོད་ཟེར་ན། གཞན་དོན་བྱེད་པ་ལ་རྒྱ་ཆེན་པོ་ཟེར་གི་ཡོད། ད་བློ་ཁོག་ཆེན་པོ་རྒྱ་ཆེན་པོ་ཡིན་མཁན། དེའི་སྤྱོད་པ། ད་དེའི་སྤྱོད་པ་ག་རེ་རེད། ཕ་རོལ་ཏུ་ཕྱིན་པ་དྲུག་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ། ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ད་འདིའི་ནང་དུ་ཕར་ཕྱིན་དྲུག་བཤད་སོང་། གོང་གི་ག་རེ་རེད་ཟེར་ན། དང་པོ་བྱང་ཆུབ་སེམས་དཔའི་གི་ཕན་ཡོན་བཤད། གཉིས་པ་སྡིག་པ་བཤགས་པའི་གི་ལེའུ་བཤད། དེ་ནས་ཡང་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་གི་ལེའུ། དེ་ནས་བཟོད་པ་བརྩོན་འགྲུས་བསམ་གཏན་དེ་ཚོ་ཚང་མ་རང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 ་གི་ཡོང་གི་ཡོད་རེད། ཚུལ་ཁྲིམས་དང་སྦྱིན་པའི་གི་སྦྱིན་པ་གཉིས་དེ་མིང་དངོས་སུ་ཡོད་མ་རེད་དེ་དོན་དག་འདིར་ཚང་ཡོད་རེད། བག་ཡོད་བསྟེན་པའི་གི་ལེའུ་ཟེར་དེ་དེ་ཚོ་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པའི་སྤྱོད་པ་བཤད་གི་ཡོད་རེད། འོ་དེ་འདྲ་བྱེད་དུས། འདི་འདྲ་བོ་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་ནི། ཕར་ཕྱིན་དྲུག་གི་བྱང་ཆུབ་སེམས་དཔའི་སྤྱོད་པ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱེད་པ་ཡིན་ན། ད་འདི་བྱང་ཆུབ་དེ་སངས་རྒྱས་ཀྱི་ས་ཐོབ་གི་རེད། སངས་རྒྱས་ཐོབ་པའི་གི་རྒྱུ་ངོ་མ་དེ་ག་རེ་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ཡ། འོ་དེར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལེའུ་སྟེ་དགུ་པའོ། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁ་སང་ང་ཚོ་དང་པོ་ཤེར་ཕྱིན་ཟེར་བཤད་ཡིན་པ། ཤེར་ཕྱིན་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ཡན་ལག་དེ་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་བྱ་ཕྱིར་ཤེས་རབ་བསྐྱེད། དེའི་སྐབས་སུ་ག་རེ་བཤད་ཡོད་རེད། ཤེར་ཕྱིན། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་སྲིད་ཞི་གཉིས་ཀྱི་ཕ་རོལ་ཏུ་ཕྱིན་ཟིན་པས་ན་ཤེར་ཕྱིན་ཟེར་གྱི་ཡོད་རེད། དེ་ལ་ཡང་དེ་ནས་དངོས་བཏགས་མ་ཕྱེད་པའི་སྒོ་ནས་དབྱེ་ན་གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འབྲས་བུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུམ་ཡོད་རེད། གཞུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་ད་གཞུང་ཐོས་བསམ་བྱེད་ཡག་དཔེ་ཆ་འབུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དེ་རེད། དེ་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་ད་ལྟ་བྱང་ཆུབ་སེམས་དཔའི་གི་ཐུགས་རྒྱུད་ལ་ཡོད་པའི་ཕ་རོལ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་དེ་རེད། ལམ་ཤེས་རབ། དེ་ནས་འབྲས་བུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་སངས་རྒྱས་ཀྱི་ས་ལ། སྲིད་ཞི་གཉིས་མི་གནས་པ་ལ། དེ་ཡིན་དུས་ད་ཤེར་ཕྱིན་མཚན་ཉིད་པ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་ས་ལ་ཡོད་པའི་ཤེར་ཕྱིན་དེ་རེད། ཤེས་རབ་ཕ་རོལ་ཕྱིན་ཉིད་མིན། ཡེ་ཤེས་དེ་ནི་དེ་བཞིན་གཤེགས། བསྒྲུབ་བྱ་དེ་དོན་གཞོལ་བ་ཡི། གཞུང་དང་ལམ་དེ་འདྲ་ཡིན་ཟེར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་དེ་གཉིས་ཡོད་མ་རེད། གཉིས་གསུངས། ཤེས་རབ་ཕ་རོལ་ཕྱིན་ཉིད་མིན། ཡེ་ཤེས་དེ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་དེ། རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་དེ་བཞིན་གཤེགས་པ་སངས་རྒྱས་ཐུགས་རྒྱུད་ལ་ཡོད་པའི། ཐུགས་རྒྱུད་ལ་ཡོད་པའི་གི་ཨ་ནི་ཡེ་ཤེས་མཐར་ཐུག་པ་དེ་ལ་ཤེར་ཕྱིན་ཟེར། ཤེར་ཕྱིན་མཚན་ཉིད་པ། ད་དེ་ཐོབ་པ་ལ། ཤེར་ཕྱིན་མཚན་ཉིད་པ་མ་ཡིན་ན་ཡང་སངས་རྒྱས་ཀྱི་རྣམ་པར་མི་རྟོག་པའི་ཤེར་ཕྱིན་མཚན་ཉིད་པ་དེ་ཐོབ་པར་བྱེད་པ་ལ་ལམ་ཤེར་ཕྱིན་ལ་ནི་བསླབ་དགོས་པ་རེད། ལམ་ཤེར་ཕྱིན་ལ་ཉམས་ལེན་བྱེད་དགོས་པ་རེད། ལམ་ཤེར་ཕྱིན་ཉམས་ལེན་བྱེད་པ་ལ་དང་པོ་གཞུང་ཤེར་ཕྱིན་ལ་བསླབ་དགོས་རེད། གཞུང་ཤེར་ཕྱིན་དཔེ་ཆ་ལ་ཐོས་བསམ་བྱས་ནས་ཉམས་ལེན་བྱེད་སོང་། ཐོས་བསམ་བྱས་ནས་དེ་ནས་གཞུང་ལམ་ཤེར་ཕྱིན་ལ་ཉམས་ལེན་བྱེད་དགོས་རེད། འོ་ལམ་ཤེར་ཕྱིན་ཉམས་ལེན་བྱས་ན་འབྲས་བུ་སངས་རྒྱས་ཀྱི་ཤེར་ཕྱིན་ཐོབ་ཀྱི་ཡོད་རེད། འོ་འདི་འདྲ་བྱས་ཏེ་ཤེར་ཕྱིན་འདི་ལ་གསུམ་ཡོད་ཟེར། ཁ་སང་ང་ཚོ་དབྱེ་བ་ཅིག་ཡིན་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་འོ་འདི་ཚོ་མ་བརྗེད་པ་བྱེད་དགོས་ཀྱི་རེད། ད་སང་ལམ་གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན། ལམ་ཤེར་ཕྱིན་གྱི་མཚན་ཉིད། གཞུང་ཤེར་ཕྱིན་གྱི་མཚན་ཉིད། འབྲས་བུ་ཤེར་ཕྱིན་གྱི་མཚན་ཉིད་ཡོད་པ། འོ་དེ་ཚོ་ཚང་མ་སང་ཉིན་ཡང་བསྐྱར་བཅུག་ལ་ཞིག་ལགས་སོ། ད་དེ་རིང་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལེའུ་དགུ་པའོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། བླ་ན་མེད་པའི་དམ་པ་ཐོབ། བྱིས་པ་རྣམས་ཀྱི་བློ་ལ་གྲུབ་པ་ཡིས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དམ་པ་དཔལ་དུ། ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་མཆིས་པ་རྣམས་མཆིས་གྱུར་ཅིག། སྦྱོར་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་ཆེན་མཉམ་མེད་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་རྣམས་དང་བཅས་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།